སྐུ་ངོ་ཚོགས་གཙོ་སྤེན་པ་ཚེ་རིང་ལགས་ད་སྲིད་སྐྱོང་གི་ཞབས་བཀྱག་སྒང་ཕེབས་ཡས་ཡིན་པ་ངས་100%ངོས་འཛིན་ཞུ་གི་ཡིན། ང་རའི་ཐོག་ནས། ང་རའི་ནང་ལ་ང་ར་ཆེ་བའི་མི་བཞི་ཡོད། རང་ཐག་རང་གིས་ཆོད་པའི་བྱམས་བརྩེའི་པ་སངས་བུ་ཁྲིད་ཟེར་ཡས་དེ། འོ་ད་དངོས་གནས་དེ་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཡ་ཅིག་རྒྱབ་སྐྱོར་ཞུ་གི་ཡིན་མ་གཏོགས་གཞན་པ་སུ་གང་རེ་བ་ཞུ་ས་གང་མེད། དེ་ཡིན་ཙང་སྐུ་ངོ་ཡང་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་ཕེབས་སོང་ན་སློབ་གྲྭ་དེ་གའི་དེ་ཡར་རྒྱས་བཏང་ཡས་དགོངས་གཞི་རོགས་དེ་འདྲ་ཡོད་ན་ཟེར་བྱས་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་སློབ་གྲྭ་ཡར་ཕྱི་དྲིལ་རྡ་རམ་ས་ལ་ཡར་ཕེབས་ནས་འདི་གནས་སྟངས་སྐོར་བྱས་བྱས་སློབ་གྲྭ་དེ་ཆ་ཡར་རྒྱས་བཏང་ཡས་གང་མགྱོགས་མགྱོགས་ཅིག་སྐྱབས་འཇུག་གནང་རོགས་གནང་ཟེར་རེ་སྐུལ་དེ་འདྲ་ཞུ་གི་ཡོད། ཐོག་མར་དེ་ལ་སྐུ་ངོ་སྤེན་པ་ཚེ་རིང་ལགས་སྲིད་སྐྱོང་བཞེངས་གནང་བ་དེ་ལ་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་དྲི་བ་བཏང་ཡ་མེད། ང་རང་སེམས་པའི་ནང་གི་བསམ་ཚུལ་གཅིག་གཉིས་ཞུ་ཆོག་གང་ཡིན་ཟེར་ན་སྐུ་ངོ་མཆོག་ནས་གསལ་བཤད་རྒྱས་ཤིང་རྒྱས་པ་གསལ་པོ་ཞེ་དྲག་གསུངས་ཚར་སོང་། དེ་ཙང་དྲི་བ་བཏང་ཡ་དྲི་བ་ཕུལ་ཡ་ཟེར་མེད། ད་ལྟ་སྲིད་སྐྱོང་གི་རྐུབ་སྟེགས་དེ་སྔར་དང་མི་འདྲ་བར་འགན་ཆེན་པོ་ཞེ་པོ་ཅིག་རྩ་ཆེན་པོ་འགན་ཆེན་པོ་ཞེ་པོ་ཆགས་འདུག་དེ་ཡིན་ཙང་དེ་འགན་ཆེན་པོ་ཡོད་པ་གཞིར་བཟུང་འགན་ལེན་མཁན་དེ་གས་དངོས་གནས་དྲང་གནས་ལྷག་བསམ་ཐོག་ནས་ཧུར་ཐག་བར་ཐག་ལྷག་བསམ་དང་ལྡན་པ་གནང་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་ལྟའི་ཆ་ལ་ངས་འདུག་སེ་རེ་བརྒྱབ་པ་ཡ་ལོ་ན་ཆ་ནས་བལྟས་པ་ཞིག་ན་རེད། ཤེས་ཡོན་ཆ་ནས་དེང་དུས་ཀྱི་ཤེས་ཡོན་ད་ག་ནང་བཞིན་བོད་ཡིག་གི་གནས་སྟངས་གང་ཅིའི་བལྟས་པ་ཞིག་ན་ལྷག་བསམ་གང་ཅིའི་ཐད་ལ་བལྟས་པ་ཞིག་ན་ངའི་སེམས་པའི་ནང་ལ། སྐུ་ངོ་སྤེན་པ་ཚེ་རིང་ལས་ལྷག་པ་ཅིག་ང་ཚོ་ད་ལྟ་སྤྱི་ཚོགས་ནང་ལ་མི་འདུག་བསམ་གྱི། སྤྱིར་བཏང་ཕྱིའི་རྒྱལ་ཁབ་ཀྱི་འགྲོ་སྟངས་འདུག་ལུགས་སྒྲིག་གཞི་ཁྲིམས། ལྷག་པར་དུ་འདི་ལས་གལ་ཆེ་ང་རང་ཚོ་སྤྱི་ཚོགས་ནང་ལ། བོད་མིའི་སྒྲིག་འཛུགས། ག་ཚོད་རེད། ལྷན་ཁང་། ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་གཅིག་གཅིག་གཉིས་གཉིས་དགོས་མཁོ་ག་རེ་ཡོད་པ་དེ་ཆ་ཚང་མཁྱེན་མཁན་གཅིག་ཁོང་རེད་ཞུ་འདོད་བྱུང་། དེ་འདྲས་ཞིག་མ་མཁྱེན་པ་འདྲ་བྱས་ན་སྲིད་སྐྱོང་གི་རྐུབ་བཀྱག་སྒང་བསྡད་ཡ་ལས་རེ་བ་གང་འདྲ་ཡོད། སྤྱིར་བཏང་ད་གིན་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ཁོ་རང་གི་ལོ་རྒྱུས་ཆ་ཚང་ཅིག་ཞིབ་ཅིང་ཕྲ་བ་མར་གསུངས་གནང་སོང་། དེའི་སྐབས་དེ་ངའི་སེམས་པའི་ནང་དངོས་གནས་དྲང་གནས་དྲང་པོ་དྲང་བཞག་གསུངས་བསྡད་པ་ཅིག་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས། ཁོ་རང་ཆུང་དུས་ནས་འཛིན་གྲྭ་12བར་དུ་ད་ང་ཚོའི་སློབ་གྲྭའི་ནང་ལ་འཚར་ལོངས་བྱས་པ་རེད། སྤྱིར་བཏང་མི་ཟེར་མཁན་དེ་མ་འོངས་པ་ག་འདྲ་ཆགས་མ་ཆགས་སློབ་གྲྭའི་སྐབས་ནས་ཏོག་ཙམ་དཔག་ཚོད་ཐིག་གོ། སྐུ་ངོ་སྤེན་པ་ཚེ་རིང་ལགས་ཆ་བཞག་པ་ད་གིན་སློབ་གྲྭའི་གི་སྤྱི་པའི་དོན་དག་གནང་པའི་ལོ་གསུམ་གནང་འདུག་ག། དེའི་སྐབས་དེ་ནས་དངོས་གནས་དྲང་གནས་སློབ་གྲྭའི་རྒན་བདག་ནང་ནས་ འཇོན་ཐང་དང་ནུས་པ་དང་དེ་འདྲའི་བསྟན་ཐུབ་མཁན་ཅིག་ངས་ལོ་37ནང་ལ་མཐོང་མ་བྱུང་ལབ་ན་རྩ་བ་ཉིད་ནས་དེ་ཐལ་ཆ་འགྲོ་མེད། 100%། དེ་ཙང་ད་སྤྱིར་བཏང་ཚགས་པར་ནང་རེད། ད་ག་ནང་བཞིན་དེ་མང་པོ་ནང་བྲིས་རེད། སྲིད་དོན་པ་ཚོས་ཁས་ལེན་དཔེ་མང་པོ་བྱེད་མཁན་དེ་ཚོ། ཁས་ལེན་ག་ཚོད་མང་བ་བྱེད་ན་འགྲུབ་ཡ་མེད་པ་དེ་ཏན་ཏན་ཆགས། ད་ལྟ་སྤྱི་འཐུས་ཚོགས་གཙོ་པད་མ་ཆོས་སྒྲོན་ལགས་ཀྱིས་ད་ལྟ་རྒྱལ་བ་རིན་པོ་ཆེ་གིས་སྐུ་ལས་བསྐྱོན་པ་དེ་ང་ཚོ་དངོས་གནས་ཧ་ཅང་ཆགས་བསྡད་དེ། བཀའ་དྲིན་དེ་ནམ་ཡང་མ་བརྗེད་པའི་ཐོག་ནས་དངོས་གནས་དྲང་གནས་ང་ཚོའི་གི་དེ་ད་ལྟ་དེ་ཡོད་པ་དེ་འདི་ལས་ལྷག་ག་༸གོང་ས་༸སྐྱབས་མགོན་ཆེན་པོ་གིས་དངོས་གནས་དྲང་གནས་ནི་ལ་སོགས་རེད་དེ་མི་མང་གིས་བདམས་པ་དེ་ཏག་ཏག་ཅིག་ཚད་ལྡན་ཅིག་བྱུང་ཤག་ངས་ད་ལྟ་བར་དུ་དཀའ་ལས་བརྒྱབ་པ་དེ་གཏོར་བཤིག་བཏང་གི་མི་འདུག་འགྲིག་ཤག་བསམ་ཡ་བྱེད་ཀྱི་རེད་བསམ་པའི་ངས་དངོས་གནས་དྲང་གནས་སྐུ་ངོ་ལ་ཡིད་ཆེས་བརྟན་པོ་ཡོད། དེ་ཙང་ད་དཀའ་ལས་ཁག་པ་ཆགས་པའི་སྨོན་འདུན་དང་རེ་བ་ཞེ་དྲག་ཡོད། ཆགས་ཚར་ནས་ཡང་མུ་མཐུད་ནས་ཡག་པོ་གནང་ཡག་གི་ཡིད་ཆེས་ཡོད། མ་གཏོགས་གི་ཅིག་ཡང་གང་དེ་བཞག་སྟེ་བསྡད་པའི་བཟོ་འདྲ་འོ་དེ་ཀོང་ཏོང་ཆགས་བསྡད་པ་དེ་འདྲའི་གནས་སྟངས་ཆགས་པ་འདྲ་བྱས་ན་འོས་ཤོག་བླུག་མཁན་གྱི་བློ་ཕམ་ཡོང་ཡག་ཅིག་དང་༸གོང་ས་༸སྐྱབས་མགོན་ཆེན་པོ་ཐུགས་ཕམ་གནང་ཡག་ཅིག་ཡོང་གི་རེད་པ། དེ་ཙང་ང་ཚོ་ཚང་མས་ག་ཚོད་རེད། འོས་ཤོག་བླུག་མཁན་ཚོ་གིས་ཡིད་ཆེས་བྱེད་བླུག་གི་རེད། ད་ག་ནང་བཞིན་ཁྱེད་རང་གིས་དངོས་གནས་དྲང་གནས་འགྲིག་ཤག་བསམ་པ་ནི་སྤོབས་པ་སྐྱེ་དགོས་ཡ་སྐུ་ངོ་གིས་གནང་ཐུབ་པའི་ཡིད་ཆེས་དངོས་གནས་ཡིན། གནང་རོགས་ཅེས་ཞུ་བ་ཡིན། དེ་ཡིན་ཙང་ཉིད་དུ་གསལ་བའི་སྐབས་ལ་སྐུ་ངོ་སྤེན་པ་ཚེ་རིང་ལགས་སླར་ཡང་ནི་ད་ལྟ་སྤྱི་འཐུས་ཚོགས་གཙོ་ཆགས་པ་ད་ལོ་མང་པོ་ཞེ་པོ་ཅིག་ངས་མི་དེ་ལ་འགྱུར་བ་རྩ་བ་ཉིད་མཐོང་མ་སོང་། འགྱུར་བ་རྩ་བ་ཉིད། འདི་དཔེ་མི་སྲིད་གལ་ཆེན་པོ་རེད་བསམ། གང་ཡིན་ཟེར་ན་མང་པོ་ཅིག་རྐུབ་བཀྱག་ཅིག་སྒང་སླེབས་ཚར་སོང་ན་མི་ངོ་མ་ཤེས་མཁན་ཆགས་འགྲོ་མཁན་ཅིག་རེད། འགྲོ་སྟངས་བསྡད་སྟངས་བྱེད་སྟངས་ཚང་མ་དཔེ་ཁོ་རང་ཁྱད་མཚར་ཞིག་ཆགས་འགྲོ་མཁན་དེ་འདྲ་མང་པོ་ངས་མཐོང་མྱོང་བ། ཡིན་ན་དེའི་ཚེ་དེ་དངོས་གནས་དྲང་གནས་ལྷག་བསམ་བརྟན་པོ་ཐོག་ནས་གནས་ཏེ་མི་ཅིག་ཡིན་པ་དེ་ངས་གསལ་པོ་ཞིག་བྱུང་སེམས་པའི་ནང་ལ་ཡང་། དེ་ཙང་ཨ་ནི་སྙིང་ཐག་པ་ནས་ཡང་བསྐྱར་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། ཨ་ནི་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ཐུགས་ནང་ལ་ཡང་འགྲིག་ཤག་བསམ་པ་ཅིག་ཁྱེད་རང་གིས་གནང་ཡག་གི་རེ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཐུགས་རྗེ་ཆེ་དང་།